ཞོགས་དུང་རྒྱལ་ལགས་ཀྱིས་གསུངས་སོང་། ད་ལྟ་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ནས་འཆམ་མཐུན་མེད་པ་དེ་ག་རེ་རེད་ཞུས་པ་ཡིན་ན། སྤྱི་འཐུས་མ་རེད་ད། དེ་དྲ་རྒྱ་ཁག་ལ་ཐོན་བྱས་ནས་འདྲ་མི་འདྲ་བཤད་མཁན་དེ་གའི་རྒྱུ་མཚན་བརྟེན་ནས་ང་ཚོ་སྤྱི་ཚོགས་འཁྲུག་འགྲོ་གི་ཡོད་རེད། དཀྲུག་འགྲོ་གི་ཡོད་རེད་ཟེར་གསུངས་སོང་། ཨ་ནི་ངས་བལྟས་པ་ཡིན་ན། མི་སློབ་སྦྱོང་ཡོད་མཁན་མེད་མཁན་ག་འདྲ་ཞིག་ན་དྲ་རྒྱ་ནང་ཐོན་ཡོང་མཁན་དེ་མི་ཧ་ལས་ན་100ཡོད་འགྲོ། 50ཡོད་འགྲོ། བཤད་ཤེས་མཁན་ཡོད་འགྲོ། མི་ཤེས་མཁན་ཡོད་འགྲོ། ཕྱོགས་ལྷུང་བྱས་ནས་བཤད་མཁན་ཡོད་འགྲོ། རང་དོན་བྱས་ནས་བཤད་མཁན་ཡོད་འགྲོ། བཀའ་ལ་མ་བརྩིས་ནས་བཤད་མཁན་ཡོད་འགྲོ། དཀྲུག་ཡག་ཆེད་དུ་བཤད་མཁན་ཡོད་འགྲོ། དེ་ཉན་མཁན་བརྒྱ་ཆ་ཉུང་ཉུང་ཞིག་མ་གཏོགས་ཡོང་གི་མ་རེད་བསམ་འདུག་དེ་ལས་ལྷག་པར་ཆེ་དེ་ང་ཚོ་གི་ལྟ་ས་དེ། དམངས་གཙོའི་ཀ་བ་གསུམ། དེའི་ནང་ནས་སྲིད་ཞི་དར་གསུམ་བྱེད་ས་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་དུས། འདིའི་ནང་ནས་དངོས་གནས་མཁས་པ་དང་དེ་འདྲའི་གི་ཨ་ནི་ཅིག་དར་རྒྱས་བྱེད་ཡོང་དུས། ཨ་ནི་འདིས་བཤད་དུས་འདི་དེ་དྲང་པོ་རེད་འདུག་བསམ་ནས་འདི་ཕྱོགས་ལ་ཅིག་བྱེད་དགོས་ཡ་འདྲ་བོ་ཅིག་འདིས་བཤད་དུས་འདི་ཡང་དྲང་པོ་རེད་འདུག་བསམ་ནས་འདི་ཕྱོགས་ལ་བྱེད་དགོས་ཡ་རྒྱུ་མཚན་འདི་ལ་བལྟས་པའི་ཐོག་ནས། སྤྱི་ཚོགས་འཁྲུག་ཡ་དེ་ནི་འདིར་བལྟས་པས་ན་འདི་ཆགས་འདུག་བསམ་འདུག་ཨ་ནི་ཁོང་ལགས་ཀྱིས་གཅིག་ད་ལྟ་འདི་གསུངས་སོང་། ད་ལྟ་མི་རྒད་པོ་ཅིག་ད་ཕི་ཚལ་དེ་སྤྱི་ཚོགས་འཁྲུག་ཡ་ཅིག་མི་རྒད་པོ་བཤད་རྒྱུ་དེ་མི་རྒད་པོ་ལ་དཔེ་ལྟ་གི་རེད། རྒན་རབས་ལ་དཔེ་བལྟས་བྱས་ནས་ཨ་ནི། ད་དེ་རྒན་རབས་ཀྱི་སྐད་ཆ་བཤད་སྟངས་ལ་མ་སོང་ན་དེ་འདྲ་ཞིག་ཡོད་པས་ན་འདི་ལ་བརྟེན་པའི་གི་ཐོག་ནས་ཨ་ནི་ཡོག་ལ་འཁྲུག་ཐེབས་ཡ་ལ་མ་སོང་ན་དེ་གྱད་ཀྱི་ཡོང་གི་ཡོད་རེད་ལྟ་བུ་གསུངས་སོང་། འདི་གསུང་སྟངས་འདི་གསུང་བབ་འདི་ཡང་ཨ་ནི་ཅིག་ད་ཁོང་གི་དྲི་བ་ལ་མ་སོང་དེ་སོ་སོ་ལ་ཏོག་ཙམ་མ་འདོད་པ་དེ་བྱུང་དུས་སྒང་ལ་སྐད་ཤུགས་དེ་ཆེ་ཙམ་ཅིག་ཞལ་རས་དེ་ནག་སོ་བྱས་ནས་གསུངས་འདུག་དེ་ཡིན་དུས་སྒང་ལ་ཨ་ནི་མ་འོངས་པ་རང་ལ་གཞོན་ནུའི་གི་མི་འདི་དང་འདི་ལྟ་བུ་གི་གནས་ཚུལ་ཚབས་ཆེ་ཆུང་ག་འདྲ་བྱས་ན་འཛུམ་མདངས་དང་བཅས་པའི་ཐོག་ནས་ལན་འདེབས་གནང་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་བདེ་དོན་གྱི་ཐོག་ལ་རེད། འཆམ་མཐུན་གྱི་ཐོག་ལ་རེད། གང་ཅིའི་ཐོག་ལ་དེ་ཡང་དཔེ་ལྟ་ས་ཆགས་ཀྱི་རེད་བསམ་གྱི་ཡོད། རྣམ་པ་གཉིས་ཅིག་མིང་ཆེན་པོ་བྱས་དངོས་གནས་ང་རང་ཚོའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་དུས་སྒང་ལ་ད་ང་རང་ཚོའི་གི་ཡོད་ཡོད་མེད་མེད་ཅིག་རེད། དེ་རིང་ཕེབས་བྱས་ནས་ཅིག་མི་མང་གི་བསམ་ཚུལ་ཡིན་སོ་སོ་གི་བློ་འབབ་བློ་ལ་བལྟས་པའི་གདོང་དཀར་ཚོད་བྱས་ནས་ལན་འདེབས་གནང་གི་ཡིན་ན་དེ་ཏག་ཏག་ཞིག་མི་འདུག་ཟེར་ཞུ་ཡ་གཅིག་དེ་ཡིན། ཨ་ནི་དུས་རྒྱུན་ལན་གཅིག་རེད། རྣམ་པ་ཚོ་ཐེངས་མ་རེ་རེ་མཇལ་གྱི་ཡོད་རེད། བླ་མ་འབྱོར་ཐོག་ལ་ཆོས་དཔོན་པོ་འབྱོར་ཐོག་ལ་ཁྲིམས་ཟེར་མཁན་དཔེ་རེད། ཨ་ནི་མང་པོ་ཆགས་ཀྱི་ཡོད་ན་དུས་ཚོད་ཉི་མ་རྟག་པར་མེད་དུས་དགོངས་འགལ་མེད་པ་གཅིག་ཨ་ནི་ངས་གཅིག་ག་རེ་ཞུ་ཡིན་ཟེར་ན་ད་ལྟ་སྐབས་སུ་བབས་པའི་གི་དགེ་བཤེས་ལགས་ཀྱིས་ག་རེ་གསུངས་འདུག་ཟེར་ན། གཅིག་སྐད་ཆ་གཅིག་རྒྱུ་མཚན་དེ་མཁྱེན་མེད་ང་ཞེ་དྲག་མཐོང་མ་སོང་། ཨ་ནི་ང་དང་ང་འདྲ་བོ་མི་ལ་ཨ་ནི་མི་300་400ཅིག་གིས་ད་ལོ་ཕལ་ཆེར་ཁ་ཐུག་ངོ་རྒོལ་བཏང་ཡོད་རེད་ད་ཟེར་འདུག་འདི་འདྲའི་སྐད་ཆ་གསུངས་སོང་། འདི་སྐད་ཆ་འདི་སྐད་དེ་རྟ་རྒྱུག་ཚར་རེད། བུ་ཡལ་ཚར་རེད། དེ་རིང་དེར་གཅིག་བླངས་ནས་བཤད་ན་མ་བཤད་ན་བུ་གི་དེ་གམ་ཚེ་གཅིག་གིས་ག་རེ་བྱུང་མ་བྱུང་ཚང་མས་མཁྱེན་གསལ་རེད། གཅིག་གིས་བཤད་དགོས་མེད། གཉིས་ཀྱིས་ཉན་དགོས་མེད། ཕྱི་རྒྱལ་དུ་ཁྲང་བ་གི་ས་ནང་རྒྱལ་ལ་གོ་དེ་ནས་འདི་མ་གཏོགས་ཡང་མང་པོ་ཞེ་པོ་ཅིག་འདི་མཇུག་མ་ནས་བཤད་ན་མ་བཤད་ན་རྒྱུ་མཚན་ཞེ་དྲག་མཐོང་མ་སོང་ཟེར་ན་དེ་གས་དེ་རྒྱུ་མཚན་ག་འདྲ་ཞིག་གི་ཐོག་ནས་གླེང་གི་ཡོད་པས་ན་ཅིག་གླེང་དགོས་ཡོད་མེད་དང་དེ་སྐད་ཆ་མེད་པའི་ཐོག་ནས་འདི་བླངས་བྱས་འདི་འདྲ་ཅིག་གནང་སོང་། འདི་རྒྱུ་མཚན་དང་ཡང་དག་ག་འདྲ་ཞིག་ན་ང་ཞེ་དྲག་མགོ་ཚོས་མ་སོང་ཟེར་གཅིག་འདི་ཞུ་ཡ་ཡིན། གནད་དོན་གཅིག་ག་རེ་ཞུ་ཡོད་ཟེར་ན། ད་ལྟ་དམངས་གཙོ་ཀ་བ་གསུམ་དེ་ཁྲིམས་བཟོ་དེ་གལ་ཆེན་པོ་མ་རེད་ཟེར་གསུངས་སོང་། སྔས་མ་62ནས་བྱེད་དུས་བར་སྐབས་ཀྱི་བར་དུ་ལ་སྲིད་སྐྱོང་དང་སྤྱི་འཐུས་མ་གཏོགས་ཡོད་མ་རེད་ད་གསུངས་སོང་། ཡོད་མ་རེད། ཡིན་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་གལ་ཆེན་པོ་མཐོང་བྱས་ནས་གལ་ཆེན་པོ་གཟིགས་བྱས་ནས་གཡས་སྐྱོར་གཡོན་སྐྱོར་བྱས་བྱས་ནས་ཀ་བ་གསུམ་ལྡན་བཟོས་ཏེ་གལ་ཆེན་པོ་མ་རེད་པས། ད་ལྟ་ང་ཚོ་གི་ཨིན་ཇི་གི་སྐད་དེ་ཡིན་ན་དེ་གལ་ཆེན་པོ་ཅིག་མཐོང་གི་ཡོད། ཨ་ནི་ཡིན་ན་རྣམ་པ་ཚོས་ཀྱི་གཟིགས་དེ་དུས་གང་གལ་ཆེན་པོ་ཅིག་མ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲ་ཞིག་ཡིན་གྱི་རེད། ཡིན་ན་དེའི་ཐོག་ལ་བཀའ་འདྲི་བྱས་ན་ད་བཀའ་ལན་སྐྱོན་གནང་གི་རེད་ཟེར་ཞུ་ཡ་གཅིག་དེ་ཡིན། ཨ་ནི་ཞུ་ཡ་གཅིག་ག་རེ་ཡིན་ཟེར་ན། ང་རང་འདྲ་བོ་བྱས་ན་ལྟ་བ་རང་བཙན་ཡིན་གསུངས་སོང་། རང་བཙན་ཡོང་ཆོག་གི་རེད། དབུ་མ་ཡོང་ཆོག་གི་རེད། སྤྱིར་བཏང་བྱས་པ་ན་ང་ཚོ་བོད་མི་ཟེར་དེ་བོད་རང་བཙན་གཙང་མ་ཡིན་པའི་གི་ལོ་རྒྱུས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་མི་ལོ་40 50 60དེ་འདྲའི་གཡས་སྐྱོར་གཡོན་སྐྱོར་བྱས་ནས་རང་བཙན་ཐོག་འཐབ་རྩོད་བྱས་ཡོད། རང་བཙན་ཐོག་ལ་ཕྱག་ལས་ཧ་ ཧ་ཅང་དེ་གནང་ཡོད་རེད་བསམ་འདུག་ཨ་ནི་མཐའ་མ་དེ་མདོར་བསྡུས་ནས་ཡིན་ན། ཨ་ནི་རྒྱ་བོད་གཉིས་ཀྱི་གཉིས་སྨན་སྲིད་བྱུས་ཀྱི་ཐོག་ལ་ཨ་ནི་ཁོང་བཀའ་གནང་མ་རེད། བཀའ་གནང་མ་རེད། ཡིན་ན་ཁོང་གྲོས་འགོ་ཞིག་བཏོན་པ་རེད། ཨ་ནི་གྲོས་འགོ་བཏོན་པའི་རྒྱུ་མཚན་ལ་བརྟེན་ནས་འདི་ཡང་གྲོས་འགོ་བཏོན་པ་འདི་ལ་ཐག་གཅོད་མེད་པའི་ཐོག་རྒྱ་ཆེ་མང་ཚོགས་ཚོ་མང་མོས་ཡོད་པ་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཡང་ཨ་ནི་འདིའི་ཐོག་ལ་ཡང་སྦྱང་བཤད་བྱས་པའི་ཐོག་ནས་ཨ་ནི་འདི་གཏན་ལ་ཕབ་པའི་སྲིད་བྱུས་ཤིག་མ་རེད་པས། ཨ་ནི་འདི་འདྲའི་སྲིད་བྱུས་ཅིག་ཡོད་ཀྱི་ཡོད་ཀྱི་ལ། ཨ་ནི་འདི་གལ་ཆེན་པོ་ཞེ་དྲག་མེད་མདོག་མདོག་བྱས། རང་བཙན་ང་ནི་རང་བཙན་གྱི་ལྟ་བ་ཡིན་ད་ཟེར་དུས་སྒང་ལ་ཨ་ནི་མི་མང་ལ་གོ་བ་ག་འདྲས་ཤིག་འགྲོ་གི་རེད། འོ་དེ་འདྲ་ཞིག་ཡིན་ཐུགས་རྗེ་གནང་།